འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་ཅི་བགྱིས་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པ་མགོ་སྙོམས་མཛོད་གསུངས། ད་འཕགས་མཆོག་ཀླུ་སྒྲུབ་ཞབས་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་གཙོས་པའི་ཁོང་གི་སློབ་འབངས་སྐྱ་སེར་གཉིས་ཀྱི་ནང་ནས་གཙོ་བོ་མི་སྐྱ་རབ་བྱུང་མ་ཡིན་པ། འཇིག་རྟེན་གྱི་ཐོག་ནས་རྒྱུ་ཟས་ལོངས་སྤྱོད་དཔལ་འབྱོར་བུ་དང་ཆུང་མ་རྒྱལ་སྲིད་སོགས་དེ་འདྲ་སྐྱོང་དགོས་མཁན། ལས་ཀ་མང་པོ་བཟོ་དགོས་མཁན། འཇིག་རྟེན་གྱི་འཁོར་བ་བཟུང་ནས་བསྡད་མཁན་ཆགས་མཁན། དེ་འདྲའི་གི་རིགས་ཅན་དག་ལ་ཁོང་ཞལ་གདམས་གནང་བ་རེད། དེ་ནས་དེ་ཡང་འཇིག་རྟེན་ཡང་དག་གི་འཚོ་བ་ཟེར་ན། འཇིག་རྟེན་གྱི་ཐོག་ནས་ག་འདྲ་ཟེར་དགོས་རེད། རྒྱུ་ཟས་ལོངས་སྤྱོད། དེ་ནས་སོ་སོ་གི་མི་རིགས། སོ་སོ་གི་སྐད་ཡིག་རིག་གནས། འཚོ་བ། དཔལ་འབྱོར། དེ་འདྲའི་སྒྲུབ་བསྡད་པ་དང་། བུ་རྒྱུད་བུ་དང་ཆུང་མ་ཕ་མ་ཁྱིམ་ཚང་དེ་འདྲའི་སྐྱོང་དགོས་མཁན། ལས་ཀ་བྱེད་དགོས་མཁན་རྣམས་ལ་དེ་འདྲའི་གི་ལས་ཀ་དེ་བྱས་བསྡད་བསྡད་ཁ་ལ། དེ་འདྲའི་གི་འཚོ་བ་ཁ་ལ་ཆགས་བསྡད་བསྡད་ཁ་ལ། དམ་ཆོས་འདི་དག་ཉམས་ལེན་བྱས་ན་ཚེ་འདི་ཡང་འཚོ་བ་སྒྲུབ་རྒྱུ་དང་། མི་ཆོས་སྒྲུབ་རྒྱུ་དང་འགྲོ་རྒྱུ་ལ་ཕན་ཐོགས་ཆེན་པོ་ཡིན་པ། མ་ཟད་འདི་འགྲིག་པ་ཙམ་ཕྱི་མ་ངན་སོང་དུ་སྐྱེ་བ་སོགས་དེ་འདྲ་མ་ཡིན་པ། དེ་ནི་ཕྱི་མ་ལ་དམ་པའི་ལྷ་ཆོས་བདེ་འགྲོ་དང་། མཐར་ཐུག་ཐར་པ་སོགས་དེ་འདྲའི་ཐོབ་ཡོད་ཀྱི་གདམས་ངག་མང་པོ་གསུངས་པ་རེད། དེ་གདམས་ངག་གི་ནང་ནས་གདམས་ངག་གཏིང་ཟབ་མོ་རེད། རྒྱ་ཆེན་པོ་ཡིན་ས་རེད། ཧ་ཅང་གལ་ཆེན་པོ་ཡིན་པ་རེད། སྤྱིར་འཇིག་རྟེན་མི་ཆོས་ཀྱི་སྐོར་ལ་ཚོང་རྒྱག་སྟངས། ལས་ཀ་བྱེད་སྟངས། ཡིག་གཟུགས་དང་། དགྲ་འདུལ་གཉེན་སྐྱོང་བྱེད་སྟངས། དེ་འདྲའི་གི་སློབ་སྟོན་བྱེད་མཁན། སློབ་ཁྲིད་བྱེད་མཁན། དེ་འདྲའི་གི་སྐོར་ལ་ཉམས་མྱོང་དང་གདམས་ངག་གནང་མཁན་མང་པོ་ཡིན་རེད། དེ་ཡང་འཇིག་རྟེན་མི་ཆོས་སྒྲུབ་པའི་གི་གདམས་ངག་ཟེར་ན་ཆོག་པ་རེད། བསླབ་བྱ་སློབ་སྟོན་ཟེར་ན་ཡང་ཆོག་པ་རེད་གསུངས། ཡིན་ན་ཡང་དེ་སོ་སོའི་ཕ་མ་ཡིན་ན་ཡང་འཇིག་རྟེན་མི་ཆོས་རྐྱང་པ་སློབ་བསྡད་པ་མ་གཏོགས། དེ་ནི་མི་དེ་གང་ཟག་དེ་ཚེ་འདི་དང་ཕྱི་མ་མཐར་ཐུག་ལ་ཅི་འདྲ་དང་གང་འདྲ་འགྱུར་ཏེ། དེ་ནི་སློབ་སྟོན་བཟོ་ཐུབ་ཡོད་མ་རེད། དེའི་སྐོར་ལ་ཇུས་གཏོགས་དང་བསམ་བློ་གཏོང་ཐུབ་མེད་པ། འཇིག་རྟེན་མི་ཆོས་ཁོ་ནའི་གི་བསླབ་བྱ་དང་སློབ་ཁྲིད་བྱས་བསྡད་པ། དེ་འདྲ་ཅིག་ཡིན་དུས་མི་དེ་ལ་ཕན་ས་ལ་ཕན་ཐོགས་ཆེན་པོ་རེད་དེ། གནོད་ས་ལ་ཡང་སོ་སོའི་བུ་རྒྱུད་ཡིན་ན་འདྲ། སློབ་ཕྲུག་ཡིན་ན་འདྲ། ཕྱི་མ་ངན་སོང་དུ་སྐྱེ་བ་འདྲ་འདྲ། ངན་སོང་དུ་འཕེན་པ་འདྲ། དེ་འདྲའི་བྱུང་ན་ཕན་པ་ལས་ཀྱང་ལྡབ་གཉིས་འགྱུར་གསུམ་འགྱུར་གྱི་གནོད་པ་ཆེ་བ། ད་དེ་འདྲའི་ཡོད་རེད། དེ་གསུངས་པ་རེད། ཡིན་ན་ཡང་འཕགས་མཆོག་ཀླུ་སྒྲུབ་ཞབས་ཀྱི་གདམས་ངག་འདི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཀ་གི་ཐོག་ནས་ཞལ་གདམས་དང་སློབ་ཁྲིད་དེ་འདྲ་དེ་ང་ཚོ་ལ་གནང་དུས། དེ་འཇིག་རྟེན་གྱི་ཐོག་ནས་ཡང་དམ་པའི་ལྷ་ཆོས་ཁོ་ན་བསྒྲུབས་ནས་འཇིག་རྟེན་འཚོ་སྡོད་གཏན་ནས་མེད་པ། ཟ་མ་ཟ་བ་རྒྱུ་བཀག་ཟེར་བ་འདྲ་འདྲ། དེ་ནས་སོ་སོ་གི་མི་ཚང་དང་། དེ་ནས་བཟའ་ཟླ། བུ་དང་ཆུང་མ་ལ་སོགས་པ་བཀག་ཟེར་བ་འདྲ་འདྲ། ཕ་མ་ལ་ཡང་གུས་པ་མི་བྱེད། དེ་ཡང་ཕར་སྣང་མེད་དོར། འཇིག་རྟེན་མི་ཆོས་ཅི་གཅིག་མི་སྒྲུབ་ནས་པ། ཅི་མེད་ཅང་མེད་དེ་འདྲ་ཞིག་བཟོ་དགོས་རེད། དེ་འདྲའི་ཡང་ཞལ་གདམས་གནང་སྲིད་མེད་པ། དེ་འདྲའི་ཞལ་གདམས་གནང་བ་ཅིག་མ་རེད་ཟེར། འཇིག་རྟེན་མི་ཆོས་ཡང་དག་གི་ཐོག་ནས་ལུང་པ་གཅིག་ལ་ཆ་མཚོན་ན། མི་རིགས་གཅིག་ལ་ཆ་མཚོན་ན། མི་རིགས་དང་ལུང་པ། དེ་ནས་གྲོང་ཚོ་གཅིག་ལ་བསམ་བློ་གཏོང་ན། གྲོང་ཚོ་དེ་སྤྱི་ཡོངས་ཀྱི་ཐོག་ནས་ཡར་རྒྱས་འོང་ཐུབ་པ་ཅིག་དང་། ཕན་ཚུན་གཅིག་གྲོགས་གཅིག་གིས་བྱེད་པ་ཅིག་དེ་ནས་གཅིག་དང་གཉིས་ཡར་རྒྱས་བྱུང་ན་གཞན་པ་ཚོ་དེ་ལ་དགྲ་མི་ལྟ་བ་ཅིག་ནང་སེམས་ཁམས་ཀྱི་དེ་ནས་སློབ་ཁྲིད་དེ་འདྲ་གནང་། ཕྱི་ནས་འཚོ་བ་ཡར་རྒྱས་གཏོང་སྟངས་ཀྱི་སྐོར་ལ་ཡིན་ན་ཡང་། དེ་ནས་སྡིག་པ་མི་དགེ་བ་ལོག་འཚོ་ཟེར། སྡིག་པ་མི་དགེ་བའི་འཚོ་བ་མ་ཡིན་པའི་ཐོག་ནས་ཡང་འཚོ་བ་ཡར་རྒྱས། མི་ཚང་ཡར་རྒྱས། དེ་འདྲའི་གཏོང་རྒྱུ་ཡོད་པའི་གི་ལམ་གཅིག་ཡོད་པ་རེད་གསུངས། དེའི་ལམ་ཁ་གི་ཐོག་ནས་ཡང་བཀའ་གདམས་མང་པོ་ཞིག་གནང་འདུག་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་ཟེར་ན་ལམ་ལུགས་ཟེར་ན་དེ་གདམས་ངག་གལ་ཆེན་པོ་ཡིན་པ། དེ་ནས་དེ་ཡང་དམ་པའི་ལྷ་ཆོས་ཀྱི་ཐོག་ནས། དམ་པའི་ལྷ་ཆོས་དང་སྦྲེལ་ནས་འོང་དུས། དེ་ནས་མི་ཚང་དེ་གི་ལས་ཀ་བྱས་ན་ཁྱིམ་ཚང་དེ་རེད། དེ་མ་ཡིན་པ་གཞན་པ། དེ་ནས་གྲོང་རོང་ཁྱིམ་མཚེས་ཡུལ་སྡེ་ལུང་པ་དེ་ལ་གནོད་མི་བྱེད་པ་ཅིག་དེ་ན་སྣང་མེད་མི་གཏོང་བ་ཅིག་བརྙས་བཅོས་མི་བཟོ་བ་ཅིག་དེ་འདྲའི་གི་ཐོག་ལ་ཡང་སོ་སོ་ཡང་ཡར་རྒྱས་གཏོང་རྒྱུ་ཅིག་གཞན་པ་ལ་ཡང་མི་ཡི་རིན་ཐང་དང་སེམས་ཅན་གྱི་རིན་ཐང་ཅིག་ཡོད་པ། དེ་འདྲའི་གི་ཐོག་ལ་འཇིག་རྟེན་མི་ཆོས་ཅིག་སྒྲུབ་དུས། དེ་ཡང་དམ་པའི་ལྷ་ཆོས་དང་སྦྲེལ་ཞིང་། དེ་ནས་སྒྲུབ་སྟངས་དེ་ད་ལྟའི་གདམས་ངག་དེ། འཇིག་རྟེན་མི་ཆོས་ཀྱི་ཐོག་ལ་ཡིན་ན་དམ་པའི་ལྷ་ཆོས་ཀྱི་ཐོག་ལ་ཅི་ས་གང་ཐད་ཀྱི་ཐོག་ལ་ཡིན་ན་དེ་ནི་གདམས་ངག་ཟབ་མོ་ལམ་སྟོན་ཕུན་སུམ་ཚོགས་པ་ཆ་ཚང་བ་དེ་འདྲ་ཅིག་ཡིན་ས་རེད། འཕགས་མཆོག་ཀླུ་སྒྲུབ་ཁ་གིས་ང་ཚོ་ལ་གནང་བསྡད་པའི་གདམས་ངག་འདི། དེ་ནས་དེ་ལ་མི་གཅིག་ལ་ཆ་མཚོན་ན་ཁོ་རང་ཚེ་འདི་ལ་འཚོ་བ་ཞིག་དང་ཕྱི་མ་ལ་བདེ་འགྲོ། ཕྱི་མ་ལ་ལུས་བཟང་པོ་ལེན་པ། ངན་འགྲོ་གི་སྐྱེ་བ། ངན་འགྲོ་གི་སྐྱེ་བ་དེ་ནི་འགོག་ཐབས། དེ་འདྲའི་བྱས་ཚར་དུས་མི་དེ་ལ་ཐོག་མ་བར་མཐའ་མ་ཐམས་ཅད་དུ་ཕན་ཐོགས་པ་དང་། གདམས་ངག་གནང་ས་ང་ཚོ་ལྟ་བུ་མི་དེ་ལ་ཐོག་མཐའ་བར་གསུམ་ཟེར་བ་འདྲ་དེ་འདྲའི་ལས་དེ་ནི། ཕྱོགས་མཐའ་དག་ལ་བསམ་བློ་བཏང་ནས་གདམས་ངག་གནང་བཞིན་འདུག་ད་དེ་གདམས་ངག་དེ་འཇིག་རྟེན་མི་ཆོས་ཙམ་གྱི་གདམས་ངག་དང་ཟླ་མེད་པ། ཁྱད་པར་དུ་འཕགས་པ་དེ་འདྲ་ཅིག་རེད་ཟེར། ད་དེ་ལ་ག་འདྲ་གསུངས་པ་རེད་ཟེར་ན། འཇིག་རྟེན་ཆོས་བརྒྱད་ཟེར་བ་རེད། འཇིག་རྟེན་ཆོས་བརྒྱད། འཇིག་རྟེན་མཁྱེན་པ་ཟེར་འོང་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་འཇིག་རྟེན་མཁྱེན་པ་ཟེར་འཕགས་མཆོག་ཀླུ་སྒྲུབ་ཁ་གིས་ཚིག་སྙན་པོ་བསྟོད་པ་དེ་འདྲའི་གི་ཐོག་ནས་གསུངས་པ་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་དེ་འཇིག་རྟེན་གྱི་ཐོག་ལས་ཀ་བྱེད་དགོས་ན་ཁོ་ལ་ཉམས་མྱོང་ཆ་ཚང་། ཉམས་མྱོང་ཕུན་སུམ་ཚོགས་པ། དེ་ནས་འཇིག་རྟེན་གྱི་རིག་གནས་ཀྱང་ཕུན་སུམ་ཚོགས་པ། དཔལ་འབྱོར་སྒྲུབ་ཐབས། དེ་ནས་སོ་སོ་གི་རྒྱལ་ས་བཟུང་ཐབས་ད་དེ་འདྲའི་གི་སྐོར་ལས། ཡོན་ཏན་དང་རིག་གནས་ཕུན་སུམ་ཚོགས་པ་ཅིག་ཡིན་དུས་འཇིག་རྟེན་མཁྱེན་པ་གསུངས་རེད། འཇིག་རྟེན་མཁྱེན་པ་གིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་ནས། དེ་ནས་ང་ཚོ་ནམ་རྒྱུན་མི་ཡི་གི་འགྲོ་བ་གི་རྩིས་ཐང་ཆེན་པོ་ཞིག་བརྩི་བསྡད་མཁན་བརྩི་བསྡད་རྒྱུ་གི་དཔེར་ན་ཆོས་དེ་ལ་བརྒྱད་ཡོད་རེད། གཅིག་ག་འདི་རེད། གཅིག་ལོངས་སྤྱོད་རྙེད་པ་རེད། ལོངས་སྤྱོད་ག་ཚད་རྙེད་ན་ག་ཚད་དེ། ང་ཚོ་མི་ཡི་འགྲོ་བ་ལ་རང་བཞིན་མེད་པ་ཐམས་ཅད་ཀྱིས་དེ་ལ་མི་དགའ་མཁན་ཡོད་མ་རེད། དེ་ནས་ཚེ་འདི་གི་བདེ་སྐྱིད་ཡོངས་སུ་རྫོགས་པ་ལོངས་སྤྱོད་ཀྱི་ཁ་ལ་དཔལ་འབྱོར་གྱི་ཁ་ལ་ཡོད་ཆོག་ཆོག་ཟེར་ན་ང་ཚོས་ལོངས་སྤྱོད་དེ་ག་ཚད་རྙེད་ན་ག་ཚད་དེ་དགོས་པ་ཅིག་ག་ཚད་རྙེད་ན་ག་ཚད་ཅིག་ཡོད་དགོས་པ་ཅིག་ཡོད་རྒྱུ་དང་རྙེད་རྒྱུ་དེ་ལ་འཛིན་རྒྱུ་མེད་པའི་ཐོག་ནས་ཡང་། རང་ཚེ་ཐག་ཐུང་ཐུང་རེད་ཚ་ལོ་པོ་གི་བེད་སྤྱད་མི་ཐུབ་ཚ་ལོངས་སྤྱོད་དེ་ལ་དེ་འདྲ་ཡིན་ཚར་ན་ཡང་ད་དུང་ཡང་དེ་ནས་ལོངས་སྤྱོད་དེ་ལ་དགའ་ཞེན་ཆེན་པོ། ད་དེ་ཚང་མ་སོ་སོ་གི་སེམས་ཀྱི་སོ་སོའི་སེམས་ཀྱི་བསམ་བློ་གཏོང་ལུགས་དང་ཞེན་ཆགས་ཆེ་ན་དེ་འདྲའི་ཆེད་དུ་ལོངས་སྤྱོད་རྙེད་པ་དེ་རིན་ཐང་ཆེན་པོ་ཅིག་འཇིག་རྟེན་མི་ཆོས་ཀྱི་ཐོག་བརྩི་སྲིད་ཡོད་ར། དེ་ནས་མ་རྙེད་པ་དང་ཟེར་ལོངས་སྤྱོད་མ་རྙེད་ན་དེ་ནས་ཡིད་ཕམ་པ་ཅིག་དེ་ཡང་ལོངས་སྤྱོད་མ་རྙེད་ཚར་དུས་སེམས་མི་སྐྱིད་པ་ཅིག་ལོངས་སྤྱོད་མི་རྙེད་ཚར་དུས་རྒྱུ་མེད་ཟས་མེད་ལོངས་སྤྱོད་མེད་པ་ཟེར་བ་རེད། དེ་འདྲའི་བྱུང་ཚར་དུས་ཚ་ཚ་སོང་བ་ཅིག་ཟ་རྒྱུ་དང་འཐུང་རྒྱུ་ལ་སོགས་པ་དེ་འདྲའི་གི་ནམ་རྒྱུན་གྱི་འཚོ་བ་བེད་སྤྱད་ཟེར་ཏེ་ཡོད་ཅིང་། མི་ཚེ་ལ་ཡང་དེ་འདྲའི་གི་ཐོག་ནས་ཕར་ལས་ཀ་ལས་སྲིད་ལས་སྲིད་ཟ་མ་སྒྲུབ་སྲིད་སྒྲུབ་སྲིད་ཟ་སྲིད་ཟ་སྲིད་དེ་འདྲ་བྱས་ན་སྤྱིར་ང་ཚོ་མི་ཡི་འགྲོ་བ་དེ་ལ་ལུས་ལ་འཕྲོད་བསྟེན། དེ་ནས་སེམས་ཁམས་ལ་སྐྱིད་མོ་དང་སྤྲོ་མོ་དེ་འདྲ་ཡིན་ས་ར། ལོངས་སྤྱོད་ཆེན་པོ་ཆེན་པོ་དེ་འདྲ་བ་ཡོད་ན་ལས་ཀ་ཅི་ཅིག་ལས་མི་དགོས་པ་ཟ་མའམ། གཞན་ལས་ཀ་ལས་མཁན་འདྲ་འདྲ་གླ་མི་འདྲ་འདྲ་དེ་འདྲ་མང་པོ་ཅིག་གིས་ཟ་མ་བཟོ་མི་དཔལ་འབྱོར་སྒྲུབ་མི་དེ་འདྲ་བྱས་འོང་དུས། སོ་སོའི་ལས་ཀ་རྐང་བ་ཅིག་མ་ལས་ནས་པ། དེ་ནས་སྟག་དང་ཁྱི་གསོད་གཏོང་བྱས་ནས་དེ་འདྲ་བྱས་ནས་པ། ཕག་དང་ཁྱི་ལྟ་བུ་འདྲ་དེ་འདྲ་སོ་ཕག་བྱས་ནས་གསོད་འོང་ཟིག་ཅིག་དེ་འདྲ་ཅིག་ཡོད་ན་དེ་ཡང་འཚོ་བ་སྐྱིད་པོ་ཡིན་ས་མ་རེད། རྒྱུ་མཚན་ཟེར་ན་གཅིག་ནི་ལུས་ཀྱི་འཕྲོད་བསྟེན་གཙོ་ཆེ་བ་དེ་ལུས་པོ་འགྲོ་འདུག་ལུས་པོ་སྦྱོང་བརྡར་དེ་འདྲའི་འོང་སྲིད་ཡོད་ས་མ་རེད། དེ་ནས་དེ་འདྲའི་གི་ཐོག་ནས་ད་ཆ་རྐྱེན་ཆེན་པོ་ཡིན་ཙང་ན་སེམས་སྤྲོ་མོ་དང་ཞུ་མོ་དེ་འདྲ་ཡིན་སྲིད་ཡོད་ས་མ་རེད། སྔན་མ་ཡིན་ད་དེ་འདྲ་ལྟ་བུ་རེད། དེ་ནས་དཔལ་འབྱོར་ཟེར་ན་འཚོ་བ་དེ་སྒྲུབ་སྲིད་སྒྲུབ་སྲིད་ལས་ཀ་བྱེད་སྲིད་བྱེད་སྲིད་ཞིག་གི་ཐོག་ལ་སོ་ནམ་ཟེར་མི་འདྲ་སྟོན་གི་ཐོག་ལ་སོ་ནམ་ཟེར་མི་འདྲ་དེ་འདྲ་དེ་འདྲ་སྒྲུབ་སྲིད་སྒྲུབ་སྲིད་ཟ་མ་དེ་ཤོར་འདུག་དུ་ལུས་ལ་ཡང་དེ་ནས་མཁོ་ཆས་མང་པོ་ཅིག་བྱེད་འདུག་འཕྲོད་བསྟེན་རྩ་བ་ཆེ་ཤོས་དེ་འགྲོ་སྲིད་ཡོད་ས་རེད། འདི་ནི་ལོངས་སྤྱོད། ཟ་རྒྱུ་དང་འཐུང་རྒྱུ་འཚོ་བ་ནང་མ་སྤྱོད་ཐུབ་པ་ཙམ་གྱིས་མི་ཚིམ་པར་ལོངས་སྤྱོད་རྒྱ་ཆེན་པོ་ཅིག་རྙེད་དགོས་པ་རེད། དེ་མ་རྙེད་ན་དེ་ནི་སེམས་པ་མི་སྐྱིད་པ། འཇིག་རྟེན་ཆོས་བརྒྱད་ཀྱི་ནང་ནས་ཆོས་རྙིང་པ་དེ་ཡིན་པ་རེད། བདེ་བ། དེ་ནི་མྱོང་ན་དགའ་བ། མི་བདེ་ན་འཚོ་བ་སྡུག་བསྔལ་སྡུག་བསྔལ་ལ་མི་དགའ་བ། ད་ང་ཚོ་འཚོ་བ་ག་ཚད་ཡིན་ན་བདེ་དགོས། ག་ཚད་ཡིན་ན་ལུས་པོ་ག་ཚད་ཡིན་ན་དེ་ནི་བདེ་དགོས་པ། ག་ཚད་ཡིན་ན་སྐྱིད་དགོས་པ། དེ་ནི་ལུས་པོ་ལ་ཡིན་ན་དཔེར་ན་ལྕེ་ཡངས་པོ་ལྕེ་ལྟ་བུ་ཅིག་ཁེ་རུ་ལ་སོང་ན་གཏོང་ན་དེ་ནི་ཟ་མ་ག་ཚད་ཡིན་ན་མངར་དགོས་པ། རོ་ག་ཚད་ཡིན་ན་ཞིམ་དགོས་པ། སྣ་ལྟ་བུ་ལ་སོང་ན་གཏོང་ན་དེ་ནི་ལུས་ཀྱི་ཚེ་སྲོག་དང་འཕྲོད་བསྟེན་སོགས་དེ་འདྲ་ལ་སོང་ན་བ་དོར་ནས། དེ་ནི་སྣ་ཡི་དབང་པོ་དེ་ལ་དྲི་ག་ཚད་ཡིན་ན། དུ་བ་སྣ་དུད་ཟེར་བ་འདྲ་དྲི་ག་ཚད་ཡིན་ན་ཁོ་ཞིམ་དགོས་པ། ག་ཚད་ཞིམ་ན་ག་ཚད་དགོས་པ། དེ་ནི་ལུས་ཀྱི་རེག་བྱ་ཟེར་ན་ག་ཚད་འཇམ་ན་ག་ཚད་དགོས་ནས་དེ་ནི་མཚན་བརྗོད་ཟེར་ན་ཅི་གཅིག་མེད་པ། དེ་འདྲའི་བྱས་ནས། དེ་ནི་སེམས་ཅན་ཕྱུགས་གཡག་དང་མ་ཧེ་ལ་སོགས་པ། དེ་ནི་ཚ་བདག་བསྡད་པ་བཞིན་དུ་དེ་འདྲའི་ཅིག་བྱས་ནས་འཚོ་བ་བདེ་བ་དེ་ལ་མྱོང་འདོད་ཤུགས་ཆེན་པོ་ཅིག་བྱས་ནས་དེ་ནས་བདེ་བ་མི་ཐོབ་དུས་དེ་ལ་སེམས་པ་མི་སྐྱིད། སེམས་པ་མི་སྤྲོ། འདོད་ཡོན་གྱི་ཆོས་ལ་ལོངས་སྤྱོད་ནས་ལུས་ཀྱི་བདེ་བ་དེ་མྱོང་འདོད། དེ་ནི་དེ་ལ་ཚད་དང་ཆ་ཚད་ཟེར་ན་མེད་པ་དེ་འདྲའི་གི་ཐོག་ལ་བ་ཅིག་འདོད་པའི་ཡོན་ཏན་དེ་ལ་འཇུག་འདུག་དེ་ནི་མཐའ་ལ་སོ་སོ་གི་ལུས་པོ་ལ་ཡང་བདེ་ཐང་མེད་པ། ལུས་ཀྱི་དབང་པོ་དང་ལུས་ཀྱི་ནུས་པ་ཐམས་ཅད་ཀྱང་ཟད། མཐའ་ལ་ནད་ངན་པ་གི་སྐྱོ་རྒྱུ་འདྲ་འདྲ་དེ་འདྲའི་དཔེར་ན་དེ་ནི་འདོད་ཡོན་ལ་སྤྱོད་ནས། འདོད་ཡོན་ལ་སྤྱོད་ཉེན་ལ་བརྟེན་ནས་དེ་ནི་ཨེ་ཙི་གི་ནད་ཡམས་ཀྱི་འཛམ་གླིང་གི་ཁྱབ་འོང་བ་ལྟ་བུ། ཐ་མ་སེམས་ཅན་ས་ཡ་མང་པོའི་ཚེ་སྲོག་ཅིག་ཤོར་འགྲོ་བ། དེ་ནི་འཛམ་བུ་གླིང་འཇིག་གི་མདའ་འདི་དགོས་པ་སོགས་ད་དེ་འདྲའི་ལྟ་བུ་འདྲ། བདེ་བ་མྱོང་བ་ལ་ཆེས་དགའ་ཞེན་ཆེན་པོ། དེ་ནི་རོ་དེ་འདྲ་འདྲ་ཆང་དང་། དེ་ནི་མ་རུང་བའི་ཟས་མང་པོ་ཅིག་ལུས་པོ་ལ་འཕྲོད་བསྟེན་ལ་གནོད་ཚབས་ཆེན་པོ་ཡོད་པ་དེ་འདྲ་གི་ཟ་མ་མང་པོ་ཅིག་ལྕེ་ཡངས་པོ་ཁོ་ནའི་གི་དོན་དག་ལས། དེ་ནི་བདེ་བ་མྱོང་འདོད་ཤུགས་ཆེན་བྱེད་ཚར་དུས་དེ་ནི་ཕར་ཅིག་དེ་འདྲ་ལ་ཅིག་འཇུག་འགྲོ་དུས་དེ་འདྲ་ལ་འཇུག་འགྲོ་དུས་དེ་ནི་ལུས་པོ་དེ་མཐའ་ལ་ནད་ཚབས་ཆེན་གྱིས་བཟུང་འགྲོ་བ་ལྟ་བུ། དེ་འདྲའི་གི་ཟས་ཀྱི་རིགས་ཆང་རག་ཟེར་བ་འདྲ་འདྲ། དེ་ནས་ཤ་ཁྲག་ཟེར་བ་འདྲ། ད་དེ་འདྲའི་ཕར་ཟས་ཀྱི་འཚོ་བ་དེ་ཤུགས་ཆེན་པོ་འདི་བདེ་བ་དེ་ལ་ཞེན་ཆགས་བྱས་ནས་རོ་མྱོང་བ་དེ་ལ་ཞེན་ཆགས་བྱས་ནས་ཅིག་ཤོད་དགོས་མཐའ་ལ་ལུས་པོ་མ་ཁ་ཟད་འགྲོ་བ་ལྟ་བུ་འདྲ། དེ་ནས་ཡང་སྣ་ཡངས་པོ་གི་དྲི་སྣོམ་རྒྱུ་འདྲ་འདྲ། དེ་འདྲའི་ལས་ལུས་ཀྱི་རེག་བྱ་བདེ་བ་མྱོང་རྒྱུ་འདྲ། དེ་འདྲའི་ལས་ཡང་བརྐམ་པ་དང་ཞེན་ཆགས་ཤུགས་ཆེན་པོ་ཅིག་ཆགས་འོང་འདུག་དཔེར་ན་དང་པོ། དེ་ནས་སྣ་དོན་འཐེན། དེ་ནས་དང་འཐེན། དེ་ནས་དོག་གི་མི་འཛིན་ཉ་དོན་འཐེན། དེ་ནས་ལུས་པོའི་བདེ་ཐང་ལུས་པོ་ལ་ཅུང་ཟད་ཅུང་ཟད་འཚོ་བ་བདེ་བ་དེ་འདྲའི་གི་ཆེད་དུ་ཉ་དོན་འཐེན་ནས་མཐའ་རང་པ། དེ་ནས་ལུས་པོ་རྐང་བཅུག་པ་སོགས་ད་དེ་འདྲའི་དེ། ང་ཚོ་བདེ་བ་ག་ཚད་ཅིག་རྙེད་ན་ཆ་ཚད་མེད་པའི་ཐོག་ནས་དགའ་བ་དེ་འཇིག་རྟེན་གྱི་ཆོས་གཅིག་བརྩི་སྲོལ་ཡོད་རེད། ཆོས་བརྒྱད་ཀྱི་ནང་ཆོས་གཅིག་མི་བདེ་བ་ཟེར་དེ་ཆོས་གཅིག་རེད། མི་བདེ་བ་དེ་སོ་སོ་ལ་ན་རྒྱུ་ཚ་རྒྱུ་འཁྱག་རྒྱུ་ལྟོགས་རྒྱུ་དེ་འདྲ་ཅུང་ཟད་ཅུང་ཟད་བྱུང་ན་དེ་ནས་དེ་མི་བདེ་བ་རེད། མི་བདེ་བ་དེ་སྐར་མ་གཅིག་ཀྱང་འོང་མི་རུང་བ་ཅིག་མི་འོང་བའི་གི་མཐའ་ལ་འབད་བརྩོན་ཤུགས་ཆེན་པོ་ཤུགས་ཆེན་པོ་དེ་འདྲ་བྱས། ད་དེ་ག་ཚད་བྱས་ན་ཤུགས་ཆེན་པོ་བྱས་མི་བདེ་བ་སྡུག་བསྔལ་མི་འབྱུང་བའི་མཐའ་ལ་བརྩོན་པ་བྱས་ན་ཡང་མཐའ་མཇུག་ལ་ད་བརྩོན་མ་ཐུབ་པ། མཐའ་མཇུག་ལ་ད་རང་གི་ལུས་པོ་ཡང་སྐམ་རྒྱུ་ཆེན་དང་ཤི་རྒྱུ་ཆེན་དང་འགག་རྒྱུ་ཆེན་ཞིག་རྒྱུ་ཆེན་ཏན་ཏན་ཡིན་པ་རེད་ན། ང་ཚོ་སུ་དང་སུ་ཡིན་ན། དེ་ནས་མི་དགེ་ལུས་པོ་མི་དགེ་བའི་ཆེད་དུ་ལུས་ལ་ཤ་ཚོད་འདྲ་མི་འདྲ་སྨན་འདྲ་མི་འདྲ་གཏོང་རྒྱུ་འདྲ། དེ་ནས་སྐྲ་བཙུགས་ཟེར་བ་འདྲ། ད་དེ་འདྲ་ལས་ཀ་འདྲ་མི་འདྲ་ག་ཚད་བྱས་ན་མཐའ་རྒས་པ་བཀག་ཐུབ་མ་རེད་ནི། མཐའ་ལུས་པོ་མ་ཁོག་ཁོ་རང་རྒས་པ་ཆགས་ཚར་ནི། ལུས་པོ་མ་ཁོག་ཁོ་རང་རྒས་པ་ཆགས་ཚར་དུས། དེ་ནས་དེ་ལ་ཕྱི་ལ་ཕར་རྒྱན་བསྡད་མ་བསྡད་ཟེར་མེད་ར། དཔེར་ན་རླངས་འཁོར་འདྲ་ཅིག་ན་ཁོ་རང་ མ་ཁོ་ཁོ་རང་རྒད་པོ་ཆགས་ནས་ཞི་ལ་ཁ་མཐོ་ལ་ཁ་ནང་འཁྲུག་ཆ་ཐམས་ཅད་རྒས་ཚར། དེ་ནས་མཛེ་བོར་ཐམས་ཅད་ཀྱི་དབུགས་ཚར་དེ་འདྲ་རེད་ཡོང་གོ། ཕྱི་ལ་ཕར་ཕྱི་ཐག་བྱས་མ་ཟད་དེ་ལ་ད་ག་ཟེ་མ་འཇོག་བཏགས་མ་བཏགས་ཟེར་ན་ཡོད་མ་རེད། དེ་དང་འདྲ་འདྲ། དེ་ནས་རྒས་པ་བཀག་མ་ཐུབ་པ་མི་བདེ་བ་མཐའ་མཇུག་ཏུ་འོང་རྒྱུ་ཅན་ཡིན་པ། དེ་ནས་ང་ཚོ་ཚེ་ག་ཚད་ཡིན་ན་རིང་པོ་རིང་པོ་རིང་པོ་བསྡད་དགོས་པ་རེད་དེ། རེ་བ་ཡོད་རེད་དེ། ཡིན་ན་ཡང་དེ་ནི་མཐའ་མཇུག་ལ་ད་ཚེ་མི་རྟག་པ་དེ་ཐོག་ཏུ་མི་ཁེལ་བ་འགྲོ་ས་ཟེར་ན་བྲོས་ས་ག་ས་ཟེར་གཏན་ནས་མེད་རེད་ལ། དེ་ནི་འཆི་བ་མི་རྟག་པ་བཀག་ཐུབ་ཀྱི་ཡོད་མ་རེད་ལ། དེ་འདྲའི་གི་མི་བདེ་བ་དེ་མི་འདོད་པ་རེད་དེ། ཡིན་ན་དེ་སྡུག་བསྔལ་མི་མྱོང་བའི་གི་ཐབས། མི་བདེ་བ་མི་འོང་བའི་གི་ཐབས་འབད་བརྩོན་ཤུགས་ཆེན་རྒྱག་ཏུ་རྒྱག་དགོས་ཀྱང་དགོས་པ་རེད་ལ། དེ་ཡིན་ན་དེ་ལ་རེ་བ་ཆེན་པོ་ཚད་མེད་པའི་གི་ང་རང་སྡུག་བསྔལ་གཏན་ནས་མྱོང་མི་ཉན། མི་བདེ་བ་གཏན་ནས་འབྱུང་མི་ཉན་ང་ཚོ་ལྟ་བུ་བསམ་ན། དེ་ནི་དེ་ལྟར་རེ་བ་དེ་འགྲོ་རྒྱུ་མེད་པ་ཡིན་ས་རེད། དེ་གསུངས་པ་རེད། མི་ཚང་གཅིག་ཆ་མཚོན་ན་མི་ཚང་དེ་མཐའ་ལ་ཁོ་རང་འཐོར་རྒྱུ་དང་ཞིག་རྒྱུ་དང་མེད་པ་འགྱུར་རྒྱུ་དེ་རྟེན་འབྲེལ་གྱི་ཆོས་ཉིད་རེད་ལ། རྟེན་འབྲེལ་གྱི་ཆོས་ཉིད། ད་སྔས་མ་སྔས་མའི་དུས་སུ་ཕར་མི་ཚང་ཕྱུག་པོ་རྒྱུ་ལོངས་སྤྱོད་ཆེན་པོ་དེ་འདྲའི་རྒྱ་ཡིན་ན་བོད་ཡིན་ན་འཛམ་གླིང་ས་གནས་ག་ས་ག་ལ་དེ་འདྲའི་དེང་སང་དེ་ནི་ཁང་ར་དང་རྩིག་ར་ཆགས་ཚར། མི་དེ་སུ་དང་སུ་ག་འདྲའི་བསྡད་ཟིན་ཡིན་དེ་ཡང་མི་ཤེས་པ། དེ་འདྲའི་འཛམ་གླིང་གི་དཔའ་རྒོད་དཔེར་ན་ཁྲི་འཇིགས་སུ་ཐན་ལྟ་བུ་འདྲ་འདྲ། དེ་ནི་རྒྱལ་པོ་སྲོང་བཙན་སྒམ་པོ་འདྲ་འདྲ་དེ་དེང་སང་ཁོ་ཚོ་ཕལ་ཆེར་ངོ་ཤེས་མཁན་ཡོད་མ་རེད། ཁོ་ཚོ་བསྡད་ས་ཐམས་ཅད་ཀྱི་ཕལ་ཆེར་ཞིག་ཚར་འཐོར་ཚར་རེད། དེ་དེ་འདྲ་ཡིན་འདུག་སྡུག་བསྔལ་དེ་བཀག་ཐབས་ཟེར་ན་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་སྡུག་བསྔལ་གཏན་ནས་མྱོང་མི་རུང་མྱོང་མི་ཉན་བསམ་འདུག་པ་ལྟ་བུ་དེ་འཇིག་རྟེན་གྱི་ཆོས་གཅིག་རེད། དེ་ནི་སྙན་པ་དེ་རྣ་བ་ལ་འབབ་པ། ག་ཚད་ཅིག་ན་སྙན་མོ་ཐོས་པ་དགོས་པ། མི་སྙན་པ་ཐོས་མི་ཆོག་པ། དེ་འདྲའི་དེ་འཇིག་རྟེན་གྱི་ཆོས་གཅིག་མི་སྙན་སྙན་པ་དང་མི་སྙན་པ། བསྟོད་པ་དང་སྨད་པ། ང་ཚོ་ལ་ཡོན་ཏན་ག་ཚད་ཡིན་ན་བརྗོད། ཁྱོད་འཇིགས། ཁྱོད་བཟང་། ཁྱོད་མཁས། ཁྱོད་ཆེ་ཟེར་བ་ལྟ་བུ་གི་ཡོན་ཏན་ག་ཚད་ཡིན་ན་བརྗོད་དགོས་པ། དེ་རེ་བ་ཤུགས་ཆེ་བྱས་ན་རེ་བ་དེ་མཐའ་མཇུག་ལ་སྙིང་པོ་དང་འབྲས་བུ་ཟེར་ཡོད་མ་རེད་གསུངས་རེད། སྨད་པ་དེ་རྣ་བས་མི་ཐོས་པ་ཟེར། ང་ལ་སྨད་མཁན་དེ་འཇིག་རྟེན་ཁམས་ན་མེད་དགོས་བསམ་བསམ། ང་ཚོ་དེ་འདྲའི་གི་རེ་བ་ཤུགས་ཆེན་པོ་བྱས་ན་ཡང་དེ་རེ་བ་དེ་སྟོང་པ་རེད་གསུངས། མཐའ་ལ། མི་གཅིག་ལ་ཆ་མཚོན་ན་སྨད་པ་གཏོང་མཁན་མེད་པ་ཟེར་གྱི་དེ་སྲིད་ཀྱི་མ་རེད། སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་དུ་བྱོན་དུས་ཡང་དེ་ལ་སྐུ་དངོས་བྱོན་དུས་ཡང་སྨད་པ་དེ་འདྲ་བཏང་ཡོད་རེད། དགོངས་པ་རྫོགས་ཚར་རྗེས་ལ་ཡང་སྨད་པ་གཏོང་མཁན་དེ་འདྲ། བསྟོད་པ་བྱེད་མཁན་དེ་འདྲ་ཡོད། འཛམ་བུ་གླིང་གི་མི་སྣ་ཆེ་ཤོས་ཆེ་ཤོས་ག་འདྲ་ཡིན་ན་ཡང་དེ་འདྲ་རྐྱང་པ་རེད། དེ་ནས་དེ་སྨད་པ་བྱེད་མི་ཉན། བྱེད་མི་ཆོག་བྱེད་མི་རུང་། སྨད་པ་བྱེད་མཁན་གཏན་ནས་མེད་དགོས་ང་ཚོས་བསམ་ན་དེ་རེ་བ་དེ་སྟོང་པ་དང་སེམས་ལ་སྡུག་བསྔལ་དང་དཀའ་ངལ་ཆེ་རུ་མ་གཏོགས་གཞན་ཡོང་མ་རེད། དེ་ལྟར་འཇིག་རྟེན་གྱི་ཆོས་གཅིག་ཟེར་བ་རེད། འཇིག་རྟེན་ཆོས་བརྒྱད་དེ་མགོ་མཉམ་ནམ་རྒྱུན་ལ་རྒྱལ་པོ་བདེ་སྤྱོད་བཟང་པོ་གཙོ་བོ་བྱས་པའི་ང་ཚོ་སྐྱ་སེར་མིན་གྱི་འཇིག་རྟེན་ཆོས་བརྒྱད་མགོ་མཉམ་པོ་ཅིག་ཕར་བཟོ་ཐུབ་ན་ལས་ཀ་ཡིན་ན་འཇིག་རྟེན་མི་ཆོས་ཡིན་ན་འཇིག་རྟེན་མི་ཆོས་ཡང་དག་པར་སྒྲུབ་ཐུབ་པ་ཅིག་དམ་པའི་ལྷ་ཆོས་ཡིན་ན་དམ་པའི་ལྷ་ཆོས་ཀྱི་ཉམས་ལེན་གནད་འགག་ཆེན་པོ་ཅིག་ཡིན་རེད་གསུངས་པ་རེད། ལོངས་སྤྱོད་རྙེད་ན་ཡང་དེ་ནི་ཆོག་པ། མ་རྙེད་ན་ཡང་ཆོག་པ། དེ་འདྲའི་ཅིག་བྱུང་ན་དེ་ནི་ཆོས་བརྒྱད་དང་པོ་དེ་ཉིད་མགོ་མཉམ་པ་རེད། བདེ་བ་བྱུང་ན་ཡང་ཆོག་པ། མི་བདེ་བ་བྱུང་ན་ཡང་ཆོག་འདུག་པ། ད་འདི་ཐབས་ཤེས་ཡོད་མ་རེད། འདི་འདྲའི་རང་རེད་བསམ་བསམ་བྱས་ན་དེ་མགོ་མཉམ་པོ་ཅིག་བྱུང་ན་ཆོས་བརྒྱད་གཉིས་པ་དེ་ཉིད་མགོ་མཉམ་པོ་བྱུང་རེད། སྙན་པ། བསྟོད་པ་སྙན་པ་མང་པོ་ཅིག་ཐོས་ན་སྐད་ཆ་སྙན་པོ་དེ་འདྲ་ཐོས་ན་དགའ་བ། མི་སྙན་པ་ཐོས་ན་མི་དགའ་བ་དེ་འདྲ་མེད་པ། སྙན་པ་ཐོས་ན་ཡང་ཆོག་པ། མི་སྙན་པ་ཐོས་ན་ཡང་ཆོག་པ། ཕར་འདྲ་འདྲ་མཉམ་འདྲ་ཅིག་དེ་འདྲའི་སེམས་ཀྱི་བཞག་སྟངས་དེ་བརྩི་སྟངས་དེ་དེ་འདྲའི་བྱས་བཞག་ཐུབ་ན་དེ་ནི་དེ་ཆོས་བརྒྱད་དེ་ཡང་སྙན་པ་དང་མི་སྙན་པ་ཟེར་གྱི་དེ་གཉིས་མགོ་མཉམ་པོ། ལྔ་པ་དྲུག་པ་དེ་གཉིས་མགོ་མཉམ་དེ་འདྲ་བྱུང་བ་རེད་ཟེར། བསྟོད་པ་དང་སྨད་པ་གཉིས་མགོ་མཉམ་གྱི་ཉམས་ལེན་བྱེད་ཟེར་དུས། དེ་རིང་མང་པོ་ཅིག་གིས་ཡར་བསྟོད་ན་ཡང་། ང་རང་ཆེན་པོ་ཡིན། ང་ཡོན་ཏན་ཆེན་པོ་ཡིན་བསམ་བསམ་ཞིག་ང་རྒྱལ་བྱེད་ཀྱི་ཡོད་མ་རེད། དེ་རིང་མང་པོ་ཅིག་གིས་མར་སྨད་པ་གཏོང་ན་ཡང་ཡང་ང་རང་གིས་ད་ཅི་ཅིག་འཇོན་མ་རེད། གང་ཡང་ཐོན་མ་རེད། སེམས་མ་དམའ་འབབ་རྒྱུ་ཅན། སེམས་མ་ཉམས་མ་རྒྱུ་ཅན་དེ་འདྲ་མ་རེད། བསྟོད་པ་དང་སྨད་པ་ཟེར་གྱི་དེ་འཇིག་རྟེན་གྱི་ཆོས་ཉིད་དང་འཁོར་བའི་འདུ་འཛོམས་འདི་གི་ནང་ཡོད་ཚར་དུས། བསྟོད་པ་ཡོད་རེད། སྨད་པ་ཡོད་རེད། དེ་གཉིས་ཀ་མེད་པ་བཟོ་རྒྱུ་ཡོད་མ་རེད་བསམ་བསམ་བྱས། དེ་ནས་བསྟོད་ན་ཡང་དེ་རེད། སྨད་ན་ཡང་དེ་རེད། བསྟོད་སྨད་ཅི་བྱས་ན་ཡང་ཚིག་སྐམ་པོ་ཅིག་རེད་བསམ་བསམ་བྱས་ཕར་སྣང་མེད་གཏོང་ཐུབ་ན། དེ་ནི་དེ་འཇིག་རྟེན་གྱི་ཆོས་མཐའ་མ་བསྟོད་པ་དང་སྨད་པ་ཟེར་སྡོམ་པ་དང་རྒྱས་པ་དེ་གཉིས་མགོ་མཉམ་གྱི་ཉམས་ལེན་དེ་བཟོ་ཐུབ་སྲིད་ཡོད་རེད། དེ་མགོ་མཉམ་གྱི་ཉམས་ལེན་དེ་བཟོ་ཐུབ་ན་དེ་ནི་བསྟན་པ་དང་སེམས་ཅན་གྱི་དོན་ལྟ་བུ་འདྲ་འདྲ། དམ་པའི་ལྷ་ཆོས་འདྲ་འདྲ། འཇིག་རྟེན་ཡ་རབས་སྤྱོད་བཟང་། དེ་ནི་གནས་ལུགས་དྲང་བདེན་གྱི་གོམས་གཤིས། ལམ་བཟང་གཏོད་དགོས་ན་ཡང་དེ་ལ་སེམས་ཤུགས་ཆེན་པོ་བྱས་ནས་གཞན་གྱི་བཀག་འགོག་དང་རང་གི་དེ་ནི་དོགས་པ་དང་འཇིགས་པ་དེ་འདྲ་མེད་པའི་ཐོག་ནས་ལམ་ཡང་དག་པའི་ནང་དུ་འོང་ཐུབ་པ་ལ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་པ། མ་ཟད་འཇིག་རྟེན་ཆོས་བརྒྱད་དེ་མགོ་མཉམ་པོ་བྱུང་ན་སེམས་ལ་སྡུག་བསྔལ་དང་དཀའ་ངལ་ཡང་མང་པོ་ཅིག་མེད་པ་བཟོ་ཐུབ་ཡོད་རེད་གསུངས་པ་རེད། དེ་འདྲ་ཡིན་དུས་འཇིག་རྟེན་མཁྱེན་པ་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་རྙེད་པ་དང་མ་རྙེད་པ་དེ་གཉིས་བྱས། བདེ་བ་དང་མི་བདེ་བ་བཞི་བྱས། སྙན་པ་དང་མི་སྙན་པ་དྲུག་བྱས། བསྟོད་པ་དང་སྨད་པ་བརྒྱད་རེད། དེ་འདྲའི་བརྒྱད་པོ་དེ་འཇིག་རྟེན་ཆོས་བརྒྱད་པོ་ཟེར། ད་འཇིག་རྟེན་འཁོར་བ་ན་ང་ཚོ་ནམ་རྒྱུན་ལས་ཀ་ཅི་དང་ཅི་བྱས་ན། བསམ་མནོ་ཅི་དང་ཅི་བཏང་ན། སྐད་ཆ་ཅི་དང་ཅི་བཤད་ན། གོམ་པ་ཅི་དང་ཅི་སྤོས་ན་འདིའི་ཐོག་སྤོ་སྲིད་ཡོད་རེད། འདི་ལ་རེ་བ་ལྟར་དུ་མཐའ་མཇུག་གི་གྲུབ་འབྲས་འོང་ཐུབ་རྒྱུ་དང་ཐོབ་ཐུབ་རྒྱུ་ཅན་དེ་ཡིན་མ་རེད། འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པ་མགོ་མཉམ་མཛོད། བདག་གི་ཡིད་ཀྱི་ཡུལ་དུ་སེམས་ཀྱི་ཡུལ་དུ་འཇིག་རྟེན་ཆོས་བརྒྱད་དེ་ལ་རྩིས་སྣང་ཆེན་པོ་ཅིག་བྱས་ནས་ཚོར་བ་ཆེན་པོ་ཅིག་བཟུང་བ་བྱ་བའི་ཡུལ་མིན་པ། རྙེད་ན་མ་རྙེད་ན་ཡང་མགོ་མཉམ་པ་ཅིག་རྙེད་མ་རྙེད་གཉིས། རྒྱུ་རྫས་ལོངས་སྤྱོད་མང་པོ་ཅིག་རྙེད་ན་ཡང་མཐའ་མཇུག་ལ་ཕར་མེད་པ་ཆགས་འགྲོ་རྒྱུ་རེད་བསམ་བསམ་བྱས། རྙེད་པ་དང་མ་རྙེད་པ་མགོ་མཉམ་བྱས། དེ་ནས་བདེ་བ་དང་མི་བདེ་བ། གནས་སྐབས་བདེ་ན་ཡང་མཐར་ཐུག་མི་བདེ་བར་འགྱུར་འགྲོ་རེད་བསམ་ནས། དེ་ནས་བདེ་བ་ཐོབ་འདོད་མི་བདེ་བ་བྲལ་འདོད་ཤུགས་ཆེན་པོ་མེད་པའི་ཐོག་ནས་བདེ་མི་བདེ་གཉིས་མགོ་མཉམ་བྱས། དེ་ནས་སྙན་པ་དང་མི་སྙན་པ། སྙན་པོ་ག་འདྲ་ཞིག་ཐོས་ན་ཡང་མི་སྙན་པ་ཡང་མང་པོ་ཐོས་འོང་རྒྱུ་རེད་བསམ་བསམ་བྱས། སྙན་པ་དང་མི་སྙན་པ་མགོ་མཉམ་པ་མཛོད། དེ་ནས་སྙན་པ་དེ་དེ་ཡང་ཕྱི་སྐད་ཆ་སྙན་པོ་རེད། སྒྲ་སྙན་པོ་འདྲ་འདྲ། སྐད་ཆ་སྙན་པོ་འདྲ་འདྲ། ཚིག་སྙན་པོ་འདྲ་འདྲ། རང་ཡིད་དུ་འོང་བ་དེ་འདྲའི་ཅིག་ཚིག་དེ་ལ་སྙན་པ་ཟེར། སྙན་པ་དང་མི་སྙན་པ་དེ་ཕྱི་ལྟ་བུ་རེད། བསྟོད་པ་དང་སྨད་པ་དེ་ཕྱི་རགས་ལྟ་བུ་རེད། དེ་ནས་སྙན་པ་མང་པོ་ཞིག་ཐོས་ན་མི་སྙན་པ་ཡིན་ཡོད་རེད་བསམ་བསམ་བྱས། དེ་གཉིས་མགོ་མཉམ་བྱས། སྙན་པོ་མང་པོ་ཞིག་ཐོས་ན་དེ་ལ་ཡང་སྙན་པོ་ཟེར་ཡོད་མ་རེད་བསམ་བསམ་བྱས། བསྟོད་པ་དེ་རང་དང་རང་གི་ཕྱོགས་བསྟོད་པ། གཞན་དང་གཞན་གྱི་ཕྱོགས་སྨད་པ་དེ་འདྲ་མང་པོ་ཅིག་ཐོས་ན་ཡང་དེ་ལ་ཚོར་བ་ཆེན་པོ་བྱས། བརྩི་འཇོག་ཆེན་པོ་བྱས། གལ་ཆེན་པོ་བརྩི་ནས་དེ་ནས་བསྟོད་པ་བྱས་འོང་དུས་སེམས་དགའ་བ་བྱས། སྨད་པ་བྱས་འོང་དུས་སེམས་མི་དགའ་བ་བྱས། དེ་སོ་སོའི་སེམས་ནང་དཀའ་ལས་དང་སྡུག་བསྔལ་ཆེན་པོ་ཡོད་རེད་གསུངས་པ་རེད། བསྟོད་པ་བྱས་ན་ཡང་སྨད་པ་བྱེད་མཁན་མང་པོ་ཡོད་རེད། སྨད་པ་བྱས་ན་བསྟོད་པ་བྱེད་མཁན་མང་པོ་ཡོད་རེད། བསྟོད་སྨད་ཅི་དང་ཅི་བྱས་ན་མཐའ་ནི་ཚིག་སྐམ་པོ་ཅིག་རེད། སྙིང་པོ་ཟེར་ཡོད་མ་རེད་བསམ་བསམ་བྱས། དེ་ནི་དེ་གཉིས་མགོ་མཉམ་པ་མཛོད་ཟེར། ཆོས་ཀྱི་གྲགས་ཟེར་དགེ་སློང་ལྷ་དང་ནི། བྲན་དང་ཡབ་ཡུམ་དག་དང་བཙུན་མོ་དང་། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས་འཇིག་རྟེན་ན་གཙང་སྦྲ་ཅན་གྱི་རིགས། གྲགས་ཟེར་རིགས་དང་། དེ་ནས་རབ་བྱུང་དགེ་སློང་དང་ལྷ་དང་བྲན་དང་། བྲན་པོ་མང་པོ་ཅིག་འོང་ན་དེའི་ཆེད་དུ་བྲན་སྟོན་གྱི་ཆེད་དུ་སེམས་ཅན་དུད་འགྲོ་སོགས་མང་པོ་བསད་འདུག་པ་ལྟ་བུ་འདྲ་འདྲ། རྒྱལ་པོ་ཁོ་རང་གི་ཡབ་དང་ཡུམ་དག་དང་། རང་གི་བཙུན་མོ་དང་འཁོར་གྱི་སླད་དུ་སྡིག་པ་མི་དགེ་བ་མང་པོ་ཅིག་བསགས་རུང་རྒྱུ་ཅི་མ་རེད། སྡིག་པ་མི་བགྱིད་དེ། རྒྱུ་མཚན་གང་རེད་ཟེར་ན་རྒྱུ་མཚན་གསུངས་པ་རེད། དམྱལ་བའི་རྣམ་སྨིན་གང་ནས་འགའ་མ་མཆིས། སེམས་ཅན་མང་པོའི་དོན་དུ་རང་གིས་སྡིག་པ་མི་དགེ་བ་བྱས་ན། སྡིག་པ་མི་དགེ་བ་དེའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དམྱལ་བའི་གི་རྣམ་པར་སྨིན་པ་འབྲས་བུ་དེ་དཀའ་བ་ལེན་མཁན་དང་ནུས་མཁན་དེ་འགའ་ཡང་དེ་སུ་ཀྱང་ཡོད་མ་རེད་གསུངས་པ་རེད། སྡིག་པའི་ལས་རྣམས་བྱས་པ་འགའ་ཡང་མེད། དེ་ཡི་མོད་ལ་མཚན་གྱིས་མི་སྤྱོད་ཀྱང་། རྒྱལ་པོ་རང་ཉིད་གཅིག་པུས་མྱོང་རྒྱུ་ཅན་མ་གཏོགས་དེའི་དཀའ་བ་དང་། སྡིག་པའི་རྣམ་སྨིན་དེ་བགོ་བཤའ་རྒྱག་ཀྱང་མ་རེད། བགོ་བཤའ་ལེན་མཁན་ཡང་སུ་ཡང་ཡོད་མ་རེད་གསུངས་པ་རེད། སྡིག་པའི་ལས་རྣམས་བྱས་པ་འགའ་ཡང་མེད། དེ་ཡི་མོད་ལ་མཚན་གྱིས་མི་སྤྱོད་ཀྱང་། འཆི་ཡི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་ངན་པ་འབྱུང་། སྡིག་པ་མི་དགེ་བའི་ལས་མང་པོ་ཞིག་ད་ལྟ་བྱས་པ་བྱས་ན། སྡིག་པའི་གི་ལས་ཆེ་ཆུང་ཅི་དང་ཅི་བསགས་ན་དེ་འགའ་ཡང་ནི་དེ་ཡི་མོད་ལ། སྡིག་པ་དེ་བསགས་ཚར་བ། སྡིག་པ་དེ་བྱས་མ་ཐག་ཏུ་དེ་ཡི་མོད་ལ། དེ་མ་ཐག་ཏུ་དཔེར་ན་ མཚོན་རྣོན་པོ་ཅིག་རལ་གྲི་སོགས་མཚོན་ཆ་རྣོན་པོ་ཅིག་སོར་བརྡབས་བསྡད་ན་སོ་བརྡབས་མ་ཐག་ཏུ་ལུས་བཅད་མ་རེད། མཚོན་གྱིས་མི་གཅོད་ཀྱང་། ཡིན་ན་ཡང་མཚོན་རྣོན་པོ་དེ་གི་ཕན་ཚུན་འཐབ་འཛིང་བྱས་མཚོན་གཡུག་འོང་དུས། རལ་གྲི་སོ་ལེབ་པོ་བརྡབ་རྒྱག་པ་དེ་བཅད་རེད། དཔེ་དེ་དང་འདྲ་འདྲ་སྡིག་པ་མི་དགེ་བ་མང་པོ་ཅིག་ང་ཚོས་བྱས་པ་ཡིན་ན་སྡིག་པ་དེ་བསགས་ཚར་མ་ཐག་ཏུ་བཟོ་ཚར་མ་ཐག་ཏུ་ལས་ཀྱི་རྣམ་སྨིན་དེ་མྱོང་མ་རེད་དེ། དུས་ཤིག་གི་ཚེ་ན་སྡིག་པའི་ལས་ཀྱི་རྣམ་སྨིན་དེ་ཏན་ཏན་མངོན་གསལ་བྱས་ན་མྱོང་འོང་རྒྱུ་མཐོང་འོང་རྒྱུ་ཅིག་ཡོད་རེད། དེའི་དུས་དེ་གང་རེད་ཟེར་ན། འཆི་ཡི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར། རང་ཉིད་འཆི་ཡི་དུས་ལ་བབ་ཅིང་འཆི་ཁ་ཐུན་རིམ་དང་གནད་གཅོད་ཀྱི་སྡུག་བསྔལ་སོགས་དེ་འདྲའི་གི་སྣང་བ་འདྲ་མིན་འཆར་བ་དེ་འདྲའི་གི་སྐབས་ནི། དེ་ནས་ཚེ་འདི་སེམས་ཅན་མང་པོ་བསད་གཏུབ་བྱས་བསྡད་པ་འདྲ་འདྲ། ཆགས་སྡང་རང་དབང་མང་པོ་བྱས་བསྡད་པ་འདྲ། དེ་དག་གི་ཆེད་དུ་ལས་ངན་མང་པོ་བསགས་བསྡད་པ་འདྲ། དེ་རྣམས་ཀྱི་ལས་དེ་རྣམས་ཀྱི་སྣང་བ་ཤར། དེ་ནས་བསད་བསྡད་པའི་སེམས་ཅན་མང་པོ་ཅིག་མཐོང་ནས། སྡིག་པའི་ལས་ཀྱི་འབྲས་བུ་གང་ལགས་པ་མངོན་པར་འགྱུར་བ་རེད། མངོན་པར་གསལ་བར་འགྱུར་བ་རེད། དེ་ནས་དེ་ཡི་རྣམ་སྨིན་གྱི་འབྲས་བུ་དངོས་དེ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་དུ་སྐྱེས་ནས་ཐར་པ་ཆེན་པོའི་མདོ་ནས་གསུངས་པ་ལྟ་བུ་མུ་མཐའ་མེད་པ་བསྐལ་པ་བསྐལ་པ་ལས་ཐར་བ་དཀའ་བ་དེ་འདྲའི་གི་གནས་སུ་ལྷུང་བར་འགྱུར་བ་རེད་གསུངས་པ་རེད། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།